གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ནི་མུ་མཐུད་ནས་དུས་ཚོད་སྐོར་ལ་སློབ་ཚན་མར་འགྲེལ་ཞུ་གི་ཡིན། ཨ་ནི་དུམ་བུ་གསུམ་པ། 13། Aujourd'hui. Aujourd'hui. དེ་རིང་རེད། 14། Aujourd'hui même. དེ་རིང་རང་། དཔེ་ཆ་བཞག་ན་15་པ། Il faut décider aujourd'hui même. དེ་རིང་རང་ཐག་གཅོད་དགོས་འདུག་དེ་རིང་རང་ཐག་གཅོད་དགོས་འདུག་ལབ་ན། Il faut décider aujourd'hui même. Décider ལབ་ན་ཐག་གཅོད། 16། Est-ce qu'il faut décider aujourd'hui même? དེ་རིང་རང་ཐག་གཅོད་དགོས་འདུག་གས། Est-ce qu'il faut décider aujourd'hui même? 17། Tout de suite. ཡང་མིན་ན་à l'instant. ཡང་མིན་ན་juste maintenant. ཡང་མིན་ན་tout juste de. ཡང་མིན་ན་de suite. ཡང་མིན་ན་vient de ག་རེ་ག་རེ་བྱ་ཚིག་ཡང་མིན་ན་vient juste de བྱ་ཚིག་འོ་དེ་ཚོ་ཚང་མ་བོད་སྐད་ཐོག་ལ་ད་ལྟ་རང་། ཡང་མིན་ན་འགྲོ། ག་བ་ར། ག་ར་བཏགས་གྲ་པ་ས་གྲོ། དཔེ་ཆ་བཞག་ན། Il faut décider tout de suite. ད་ལྟ་རང་ཐག་གཅོད་དགོས་ཀྱི་རེད། ད་ལྟ་རང་ཐག་གཅོད་བྱེད་དགོས། Il faut décider tout de suite. 19། ང་ཚོ་སླེབས་འགྲོ་འདུག On arrive tout de suite. ཡང་མིན་ན་on arrive de suite. ཡང་མིན་ན་on est en train d'arriver. ང་ཚོ་སླེབས་འགྲོ་འདུག 20། ང་སླེབས་འགྲོ་ཡིན། ཧྥ་རན་སིའི་ཐོག་ལ་ག་འདྲ་ལབ་དགོས་རེད་ལབ་ན། Je viens juste d'arriver. ང་སླེབས་འགྲོ་ཡིན། Je viens juste d'arriver. ཡང་མིན་ན་je viens d'arriver. ཡང་མིན་ན་j'arrive tout juste. འོ་དེ་ཚོ་ཚང་མ་ང་སླེབས་འགྲོ་ཡིན། 21། Je viens de l'acheter. ཡང་མིན་ན་je viens tout juste de l'acheter. ང་ད་ལྟ་ཉོ་འགྲོ་ཡིན། ཉོ་བ་ལབ་ན་acheter། ཧྥ་རན་སིའི་ཐོག་ལ་དེ་je viens de acheter ཡང་མིན་ན་je viens d'acheter ལབ་ཐུབ་ཀྱི་མ་རེད། L སྡོམ་དགོས་རེད། ཚབ་ཚིག་རེད། ང་ཚོའི་སྐད་ཆ་ནང་གི་ཅ་ལག་འདི་ག་རེ་རེད་དེ། བསྐྱར་དུ་ལབ་མེད་པའི་ཆེད་དུ་དེ་L སྡོམ་དགོས་རེད། Je viens de l'acheter. བོད་སྐད་ཐོག་ལ་ལབ་དགོས་ཡ་ཡོད་མ་རེད། ང་ད་ལྟ་ཉོ་འགྲོ་ཡིན། འོ་ཡ། Je viens de l'acheter. Je viens tout juste de l'acheter. ཨ་ནི་སྐད་གྲགས་ཡོད་པའི་གསུངས་པ་ཅིག Une parole célèbre. ངས་ད་ལྟ་རང་ལབ་པའི་གཏམ་འདི་ཚོ་ཐོས་ནས་ལག་ལེན་བྱེད་མཁན་ཚང་མ་ནི་རང་གི་ཁང་པ་བྲག་གི་སྟེང་དུ་བརྩིགས་པའི་ཤེས་རབ་ཅན་དང་འདྲ་བ་ཡིན། འོ་ཧྥ་རན་སིའི་ཐོག་ལ་ག་རེ་རེད། Celui qui entend les paroles que je viens de dire et les met en pratique sera comme un homme sage qui a construit sa maison sur le roc. Sur le roc ལབ་ན་བྲག་གི་སྟེང་དུ། Construire ལབ་ན་བརྩིགས་པ། Sa maison རང་གི་ཁང་པ། རང་གི་ཁང་པ་བྲག་གི་སྟེང་དུ་བརྩིགས་པའི། Qui a construit sa maison sur le roc. Les paroles que je viens de dire, ངས་ད་ལྟ་